ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡིན། ཟུར་ཟ་གཉིས་པ་ནང་ལ་སྒྲ་གནས་ཚན་པའི་ལོ་འཁོར་གཅིག་གི་འགྲོ་གྲོན་ལབ་དེར་ད་ང་ཚོ་ཕྱི་དྲིལ་སྒྲ་གནས་ཚན་པ་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ཁ་སང་ང་ཚོ་དང་པོ་ཡ་དམ་བཅའ་ཕུལ་ནས་ཕྱོགས་གཉིས་སུ་བྱས་ནས་དམ་བཅའ་ཡ་ཕུལ་འོང་དུས་ཙམ་པ། སྒྲ་གནས་ཚན་པ་དང་པོ་དེ་ལ་སླེབས། དེ་ནས་ལས་བྱེད་དེ་ཚོ་ཕར་ཅིག་འགྲོ་བཞག་ནས་ཁྱོན་ནས་ཚུར་ཡོང་ཡ་ཡོད་མ་རེད། དེ་ནས་ཡར་མར་རྩད་གཅོད་བྱེད་དུས་ཙམ་པ། སྐབས་དེ་དུས་ཙམ་པ་ཕྱི་དྲིལ་དྲུང་ཆེ་གི་བཀའ་ཡིན། ཕྱི་དྲིལ་དྲུང་ཆེ་ལ་བཀའ་འདྲི་ཞུ་དུས་ཙམ་པ་དཔལ་ལྡན་སྲིད་སྐྱོང་གི་བཀའ་ཡིན། ད་ང་ཚོ་སྒྲ་གནས་ཚན་པ་དེ་ད་དགོས་དང་མ་དགོས་གནས་སྟངས་ཁྱད་མཚར་འདྲ་བོ་ཅིག་ཆགས་འདུག་ག་ལབ་ན་ད་དེ་ང་ཚོ་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་སྒྲ་གནས་ཚན་པ་དེ་རྒྱ་མི་གུང་ཁྲན་གྱི་གནས་ཅིག་སྒྲ་གནས་ཚན་པ་ནང་བཞིན་ཁོ་རང་ཚོ་གི་འདོད་པ་གང་ཡོད་པ་དེ་སྟོན་ཡ་རེད་མི་ཤེས། གཞན་པ་གང་ཡང་མེད་འཇོག་ཅིག་གཅིག་དེ་རེད། གཉིས་པ་དེ་སྒང་ལ་ང་རང་ཚོ་ཕྱི་དྲིལ་བཀའ་བློན་མཆོག་ལ་དེ་ཕྱི་དྲིལ་བཀའ་བློན་མཆོག་ལ་ཡིན། ང་ཚོ་བོད་མི་གི་གསར་འགོད་པ་དེ་ཚོ་ཕྱི་དྲིལ་གི་ཁྱབ་ཁོངས་ནས་ཅིག་ཡོད་རེད་ལབ་ཀྱི་ཡོད་རེད། ང་ཚོ་བོད་མི་གི་གསར་འགོད་པ་དེ་ཚོ་ཁྱད་མཚར་ཞུ་འདུག་ག་རེ་ལབ་ན། གནས་ཚུལ་ག་རེ་ཡིན་ན་ཡག་ཡིན་ན་སྡུག་པ་ཡིན་ན་དེ་ངའི་ཕྱོགས་ལ་ཡིན་ན་ཁྱེད་ཀྱི་ཕྱོགས་ལ་ཡིན་ན་ང་ཚོ་ཚང་མའི་གི་ཕྱོགས་ལ་ཡིན་ན། གནས་ཚུལ་བཀོད་ནས་གི་གསར་འགོད་པ་ཡིན་དུས་ཙམ་པ་གནས་ཚུལ་ཇི་མ་ཇི་བཞིན་བཀོད་དགོས་རེད་མ་གཞི། གང་གི་ཅི་བྱུང་ལ་མི་མང་མང་པོ་ཅིག་དེ་སྔོན་ལ་སྐད་འབོད་བརྒྱབ་ནས་བྱུང་ཡོད་རེད། བཀའ་ཤག་གོང་མའི་གོང་མ་སྐབས་སུ་ཡང་བྱུང་ཡོད་རེད། བཀའ་ཤག་ད་རེས་སྐབས་སུ་ཡང་བྱུང་ཡོད་རེད། དེ་གོང་གི་སྐབས་སུ་ཡང་བྱུང་། དེ་ཚོ་ཚང་མ་གང་ཡིན་པ་དེ་སྟོན་དགོས་རེད་མ་གཞི། གསར་འགོད་པ་དེ་ཚོ་གི་ཁྱོན་ནས་གསར་འགོད་པ་དེ་གཅིག་རེད། ད་དེ་སྒང་ལ་ང་ཚོ་བོད་མི་སྐད་ཆ་Tibet.net དེ་ཚོ་ནི་ཁྱོན་ནས་ཐོན་གི་མི་འདུག་ང་རང་ཚོ་མི་མང་ཉམ་ཆུང་ཅིག་ང་རང་ཚོ་གཞུང་རྩ་ལ་སྐད་རྒྱག་ག་སླེབས་འོང་དུས་ཙམ་པ་དེ་ཚོ་གི་དགོས་འདུན་ག་རེ་རེད་འདུག་རྒྱབ་ལྗོངས་ག་རེ་རེད་འདུག་གནད་དོན་ག་རེ་རེད་འདུག་སུ་ལ་ཞུ་གི་འདུག་དེ་ཚོ་ད་སྟོན་དགོས་རེད་བསམ་གི་འདུག་དེ་མ་སྟོན་ན་ཨ་ནི་ང་ཚོ་རྒྱ་མི་གི་བྱེད་ཐུབ་པ་དེ་དང་ང་ཚོ་བྱེད་ཐུབ་པ་དེ་ལ་ཁྱད་པར་གང་ཡང་མི་འདུག་ཨ། ང་རང་ཚོ་བཅའ་ཁྲིམས་ནང་ལ་བྲིས་བཞག་ཡོད་རེད། བོད་མི་ཚང་མ་ལ་སྐད་འབོད་ཀྱི་རང་དབང་། དེ་གཞི་རྩའི་གི་ཐོབ་ཐང་ཆ་ཚང་ཡོད། ཚང་མ་ཁྲིམས་ཀྱི་ཐོག་ནས་འདྲ་མཉམ་ཡིན་ལ། ཁྲིམས་ཀྱི་ཐོག་ནས་འདྲ་མཉམ་ཡིན་ན་དེ་ནང་བཞིན་ང་ཚོ་ཕར་ཡང་བརྩི་བཀུར་བྱེད་དགོས་ཀྱི་ར། དངོས་གནས་ར་ང་ཕྱོགས་འདྲ་བ་དང་དེ་འདྲ་གང་ཡང་མེད། ཡིན་ན་དེ་ཚོ་ང་ཚོ་ཚང་མ་ད་རིང་ང་བྱུང་རྒྱུ་དེ་རྗེས་མ་ཁྱེད་ལ་ཡོང་གི་རེད། དེ་སོང་ཙང་ང་ཚོ་ཚང་མ་གཅིག་གཅིག་ལ་བསྡད་ནས་ཁ་སང་ང་འདྲ་འགྲོ་ཡིན་ན་དེ། སྐད་འབོད་བྱས་ནས་དེ་ཚོ་མ་ཐུག་ག་འགྲོ་བ་ཡིན། ཐུག་ག་འགྲོ་ཡ་དེ། དེ་སྐད་འབོད་བྱས་ནས་དེ་མཉམ་དུ་ལ་ཅིག་ཆོས་དང་ཟང་ཟིང་ཨ་ནི་ཆབ་སྲིད་གང་ཡང་འབྲེལ་བ་མེད། མི་མང་དཀྱུས་མ་ཅིག་གཉིས་ཀྱིས་སྐད་རྒྱག་ག་སོ་སོ་གཞུང་ཚོ་རིགས་སླེབས་འོང་དུས་ཚོ་ང་མི་མང་གི་འཐུས་མི་ཅིག་རེད། ག་རེ་དཀའ་ངལ་འཁེལ་འདུག་ཨེ། ཁྱེད་རང་ཚོ་ག་རེ་དཀའ་ངལ་འདུག་དགོས་དོན་ག་རེ་རེད། སྐད་ཆ་ཚང་མ་དྲིས་པ་ཡིན། དྲིས་པ་ནང་བཞིན་ཅིག་ཕྱག་སྦྲེལ་སྤྱི་འཐུས་ཚང་མ་ལ་ཕྱག་སྦྲེལ་ཡང་ཕུལ། འོ་དེ་འདྲ་སོང་ཙང་དེ་ཚོ་ཚང་མ་སྒྲ་གནས་ཚན་པ་དེ་ཚོ་ལས་དོན་བྱེད་ཐོག་ཕྱོགས་དེ་ཚོ་ཡོད་ར་མི་གཅིག་རྐང་འཛིན་གྱི་ལས་དོན་བྱེད་ཐོག་མ་ཡིན་པ། ང་རང་ཚོ་ད་མང་ཚོགས་ཀ་བ་གསུམ་གྱི་ལས་དོན་བྱེད་འོང་དུས་ཙམ་པ་དེ་ཚོ་སྒང་ལ་བཀག་སྡོམ་བྱེད་ཡ་དེ་ཧང་སང་ཡ་དེ་ཧོན་དུ་བློ་ཕམ་བྱུང་། ད་གང་གི་ཅི་བྱུང་དུ་ག་འདྲ་འདྲ་ཅིག་ཆགས་འདུག་ཨ། སྤྱི་འཐུས་བྱས་ན་བོད་ཆོས་སུ་ཁེལ་མི་འདུག་ཨ། ད་ནང་ལ་མ་སོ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 ་ག་རེ་ཤི་ལོས་ད་ཆོས་སུ་ཁེལ་མི་འདུག་ཨ། དེ་ཨུ་ཚུགས་ག་རེ་བྱས་དུ་ལོག་འགྲོ་བཞག་བཞག་གོ། དེ་འདྲ་ལས་ཀྱི་བློ་ཕམ་བྱུང་སོང་། དེ་ཚོ་ཡག་པོ་མ་རེད། ཡག་ན་སྡུག་ན་ག་རེ་བྱུང་ན་མི་མང་སྟོན་དགོས་དགོས་རེད། ད་རིང་ང་ཚོ་བཀའ་ཤག་སྐབས་16པ་གི་ཕྱི་གསལ་ནང་གསལ་ཡིན་གསུང་དགོས། ཕྱི་གསལ་ནང་གསལ་ན་དེ་ཚོ་མི་མང་ལ་ཕྱི་གསལ་ནང་གསལ་སྟོན་དགོས་ར། ཕྱོགས་གཉིས་ཀྱི་དམ་འབུལ་ག་འདྲ་ཕུལ་སོང་། ག་འདྲ་བྱས་སོང་། གསར་འགོད་པ་དེ་ཚོ་ལ་ཕྱི་ལོགས་སྒུག་སྡོད་རེད། ད་དེ་ཚོ་ལ་ང་ཚོ་ལན་ག་འདྲ་རྒྱག་དགོས་རེད། ལན་རྒྱག་སྟངས་མ་ཤེས་ནས་ཕྱི་ལོགས་ལ་མ་སྟོན་ནས་བཙོན་ཁང་ནང་བསྡད་པ་ནང་བཞིན་བསྡད་ཡིན། གྲོས་ཚོགས་ནང་ཕྱི་ལོགས་སྡོད་ན་གསར་འགོད་པ་དེ་ག་དེ་གཅིག་ལབ་དགོས་ར། ལབ་ན་ཨ་ཙི་ཡང་མི་མང་འཁྲུག་ཐེབས་འགྲོ་གི་ར། ཡག་པོ་ཡོང་གི་མ་ར། དེ་བྱས་ནས་ང་ཚོ་གི་གསར་འགོད་པ་དེ་ཚོ་ཡང་ཕྱི་དྲིལ་ལས་ཁུངས་ཀྱི་སྟངས་འཛིན་བྱེད་ཡ་ཡོད་ན་བྱེད་དགོས་ཀྱི་འདུག་ཨ་ནི་ཁ་སང་གི་དེ་སྒྲ་གནས་ཚན་པ་དེ་སྒང་ལ་སུས་ཀྱི་བཀའ་བཏང་རེད། ག་རེ་བྱས་ནས་བཀའ།